གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་སྒྲོལ་དཀར་ལྷ་མོ་ཡིན། འཛམ་གླིང་སློབ་ཆེན་སློབ་མའི་དབྱར་དུས་ལུས་རྩལ་འགྲན་ཚོགས་ནི་ལུས་རྩལ་དང་འབད་བརྩོན་གྱི་རྒྱལ་ཚོགས་དང་ལང་ཚོ་དར་ལ་བབས་པའི་རྒྱལ་ཚོགས། འཛམ་གླིང་མཉམ་འཛོམས་ཀྱི་གར་སྟེགས་ཀྱང་རེད། ཁ་སང་ཡིན་ན་གྲོང་ཁྱེར་དཔལ་འབྱོར་ཉོ་ཚོང་ལས་རིགས་སློབ་གླིང་ནས་ཡོང་བའི་ལིའུ་སི་ཡུས་དང་ལིའང་ཅན་གཉིས་ཀྱིས་ཐེམ་ཆེན་རྩལ་གྱི་གསེར་གྱི་རྟགས་མ་དེ་རག་འདུག་དེ་མིན་ད་དུང་ལི་ཧྲན་ནས་ཡོང་བའི་བུ་མོ་ཀྲའོ་ཧུང་ཡུས་ཡེ་ས་ཡིས་ཀྲུང་གོ་ཡི་སྒྱུ་རྩལ་ལས་ཞུགས་རུ་ཁག་གིས་དར་རྩེ་མདོ་ཡི་མཛའ་གཞས་ཀྱི་རྒྱབ་ལྗོངས་འོག་ལ་ཐུན་མོང་ཀུན་ལེགས་ཀྱི་གསེར་གྱི་རྟགས་མ་རག་སོང་། མོ་རང་གིས་ཟེར་རྒྱུ་ལ་བྱ་དགའ་ལེན་ས་ཡི་སྟེགས་བུ་ཐོག་ཏུ་ལངས་པའི་དུས་དེ་ལ་འདི་ནི་ཀྲུང་གོ་བའི་གཟི་བརྗིད་རེད་ལ་ལི་ཧྲན་བ་ཚོའི་གཟི་བརྗིད་རེད་དྲན་བྱུང་ཟེར། ཁོ་ཚོ་ལ་རྟེན་འབྲེལ་གྲངས་མེད་ཞུ། དེ་རིང་ད་དུང་ད་མདའ་འཕེན་དང་སྒྱུ་རྩལ་ལུས་སྦྱོང་འགྲན་ཚན་གཉིས་ཀྱི་མཇུག་བསྡུ་བའི་ད་ཉིན་མོ་ཡིན་ལ་སོ་སོ་ལ་གསེར་གྱི་རྟགས་མ་བཞི་དང་དྲུག་ཐེབས་ཀྱི་རེད་འདུག་འགྲན་ཚན་འདི་གཉིས་འདྲ་ཡིན་ན་ཀྲུང་གོ་ཡི་ད་ཀུན་ཚ་ཚོགས་པའི་གི་ཆ་རྐྱེན་ལེགས་པའི་འགྲན་ཚན་གཉིས་རེད་ཟེར། ཁོ་ཚོ་ལ་གྲུབ་འབྲས་བཟང་པོ་ཐོབ་པའི་སྨོན་འདུན་དང་རེ་སྒུག་ཡོད། སང་ཉིན་འདྲ་ཡིན་ན་མཆོང་རྒྱུག་དང་བྱ་སྒྲོ་སྤོ་ལོ་ཆུ་རྐྱལ་བ་སོགས་ཀྱི་འགྲན་ཚན་14ཡི་འགྲན་བསྡུར་བྱ་རྒྱུ་རེད་ལ། དེ་ལས་ད་གསེར་གྱི་རྟགས་མ་21ཐེབས་རྒྱུ་རེད་འདུག་རང་སེམས་པ་དེ་མ་སྐྱོ་རོགས། ང་ཁྱོད་རང་དང་གམ་ལ་ཡོད། ནམ་ཡིན་རུང་ནམ་ཡིན་རུང་ལ་ཡོད། དྲི་བཟང་བཟང་གི་འཚོ་བའི་ཁྲོད། ང་ཁྱོད་རང་དང་གམ་ལ་ཡོད། ནམ་ཡིན་རུང་གམ་ལ་ཡོད། ཁྱོད་ཁེར་རྐྱང་རེད་མ་བསམ་རོགས། ང་ཚང་མ་དང་ལེན་འདོད་ནས་ཡོད། ཁྱོད་སེམས་པ་རེ་མ་ཕམ་རོགས། ངའི་བརྩེ་བ་བརྩེ་བ་ཁྱོད་ལ་སྤྲད་ཆོག་ཁྱོད་ཁེར་རྐྱང་རེད་མ་བསམ་རོགས། ང་ཚང་མ་ཚང་མ་ལེན་འདོད་ནས་ཡོད། ཁྱོད་སེམས་པ་རེ་མ་ཕམ་རོགས། ངའི་བརྩེ་བ་བརྩེ་བ་ཁྱོད་ལ་སྤྲད་ཡོད།